གདན་སའི་མཁན་པོ་དགེ་བཤེས་ཚོས་མཚོན་པའི་ཨེ་ནི་གང་ལྟར་མེ་སེན་ཇར་ལ་ཡ་འབྱོར་བཞུགས་པ་དང་ཨེ་ནི་སྦག་སར་འབྱོར་བསྡད་པ་དེ་ཚང་མ་ལོ་ད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་བསྡད་པ་བྱས་བྱས་ད་སྐྱབས་མེད་མགོན་མེད་རང་བྱས་བསྡད་པ་ཡིན། བཙན་བྱོལ་བོད་མི་59ལོ་ལ་འབྲུག་ཡུལ་བརྒྱུད་ནས་ཡོང་མཁན་བྱས་ཏེ་བེང་གོལ་གྱི་སྦག་ས་འགྲོ་བ་ལ་ཡ་སོ་སྒར་བརྒྱབ་ནས་དེ་བསགས་པ་རེད། ད་ཁོ་ཚོའི་འདུག་སྟངས་ཅིག་བཟོ་དགོས་ཀྱི་ཡོད་དུས་སྐབས་ལ་ཡ། ད་དང་པོ་དེ་གདན་ས་སློབ་གཉེར་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་ཚོས་གདན་ས་སློབ་གཉེར་གནང་བཞིན་པའི་སློབ་གཉེར་བྱས་ཏེ་བསྟན་པ་མི་ཉམས་རྒྱུན་འཛིན་བྱེད་ཡག་གི་ཆེད་དུ་སློབ་གཉེར་རྒྱུན་མཐུད་ནས་གནང་ཐུབ་ཡག་ཅིག་གི་དགོངས་པ་བཞེས་ནས་སྦག་ས་ལ་ཡ་ཐོག་མར་500 དེ་ནས་1000 དེ་ནས་1500 བྱས་ནས་དེ་འདྲ་ཅིག་སློབ་གཉེར་གནང་མཁན་གྱི་སྡེ་ཚན་གཅིག་སྦག་ས་དང་ཌལ་ཧོ་སི་གཉིས་ལ་ཡ་བགོ་བཤའ་བསྐྱོན་བྱས་ཅིག་དེ་ཅིག་གནང་བ་རེད། ཨ་ནི་ད་ཅིག་ག་ཟེར་བ་རེད། ད་ཡར་རྒྱས་འགྲོ་ཡ་དང་དེ་འདྲའི་ཞེ་དྲག་ཡག་པོ་བྱུང་བ་རེད། ཤུགས་ཆག་པའི་དུས་སུ་སློབ་གཉེར་དུ་ཞེ་དྲག་ཡག་པོ་བྱུང་བ་རེད། ད་དགེ་འདུན་མང་པོ་ཉུང་བ་རེད་མ་གཏོགས། ད་ཆགས་སྟངས་འདི་ག་རེ་བྱས་པ་རེད་ཟེར་ན། ད་བོད་ནས་མི་མཁས་པ་མང་པོ་ཕེབས་ཡོད་རེད་བ། ང་ཚོ་གྲྭ་པ་མང་དུ་མཉམ་པོ་ལ། མཁས་པ་དཔེར་ན་ད་ངས་གྲྭ་ཚང་གང་གང་ཡིན་ཞུ་ཐུབ་ཀྱི་མི་འདུག་བློ་གསལ་གླིང་གཅིག་པོར་ཞུས་ནི་རེད་བ། ཡོངས་འཛིན་གླིང་རིན་པོ་ཆེ། ཨ་ནི་ཕ་ར་རྒན་ཉི་མ་རྒྱལ་མཚན་རིན་པོ་ཆེ། ཤ་ཁོག་རྒན་ཉི་མ་རྒྱལ་མཚན་རིན་པོ་ཆེ། རྒྱལ་མཚན་རྣམ་གཉིས་བྱས་ནས་བོད་གཅིག་པོ་13་གྲགས་བསྡད་ཡོད་རེད། དེ་འདྲའི་བཟོ་འདྲ་པོ་དེ་ནི་རྒན་རིག་འཛིན་བསྟན་པ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་གྲས་རེད། དེ་ནས་རྒྱལ་རོང་མཁན་ཟུར་རིན་པོ་ཆེ། ཨ་ནི་ག་རེ་ཟེར་བ་རེད་ད། དེ་མ་ཡིན་མཁན་གྱི་ཚོགས་ཁང་རྒན་ཡེ་ཤེས་ཐུགས་ཟེར་མཁན་འདྲ་པོ་དེ་འདྲ་མཁས་པ་མང་པོ་ཕེབས་ཡོད་རེད། འོ་དེ་འདྲའི་བཀའ་དྲིན་བྱས་ནས་དེ་ནས་སྦག་ས་སློབ་གཉེར་ཞེ་དྲག་ཡག་པོ་བྱུང་ཡོད་རེད། སློབ་གཉེར་ཡག་པོ་བྱུང་ཡོད་རེད། དང་པོའི་ཆ་ལ་ང་ཚོ་དཔེ་ཆ་དེ་ཚོ་ཞེ་དྲག་དཀའ་ལས་ཁག་པོ་བྱས། དཔེ་ཆ་ད་འཁྱེར་ཡོད་མ་རེད་པ་ནི། གྲྭ་པ་གཅིག་གཉིས་གཅིག་གིས་སྒལ་པ་ལ་དཔེ་ཆ་པོ་ཏི་རེ་གཉིས་དེ་འདྲ་འཁྱེར་ཤག་དེ་ཚོ་གང་ག་ཅིག་ང་ཚོ་བཤུས་ནས་ང་རང་གིས་ཡི་གེ་དཔེ་ཞེ་པོ་ཅིག་དཔེ་ཆ་བཤུས་མྱོང་། བཤུས་བྱས་ནས་དེ་ནས་ད་དཔེ་ཆ་ཕར་ཚུར་ཤོག་གུ་རེ་རེ་བྱས་ནས་ཕར་ཚུར་བགོ་བཤའ་བརྒྱབ་ནས་ད་ཟིན་དེ་འདྲ་བྱས་ནས་བྱས་པ་རེད། ཨ་ནི་དེ་ནས་ག་ལེ་ག་ལེ་བྱས་ནས་འབྲུག་ཡུལ་ནས་དཔེ་ཆ་བལྟས་བལྟས་ཚར་ར། འོ་དེ་འདྲ་བྱས་པ་ཞིག་དང་པོ་དཔེ་ཆ་ཁོ་རང་རྩ་ནས་ཡོད་མ་རེད་བ་ལ། བོད་ནས་གང་ག་བྲོས་བྱོལ་ཕེབས་པ་སོང་ཙང་ནས་དཔེ་ཆ་ཕར་བཞག་ནས་ཁ་ཕོར་པ་ཡིན་ཅེས་འཁྱེར་རྒྱུ་ཡོད་མ་རེད། འོ་དེ་སོང་ཙང་དཔེ་ཆ་དེ་ཚོ་དཀའ་ངལ་ཞེ་དྲག་བྱུང་སོང་། སྐབས་དེ་དུས་ད་ལྟ་ཞེ་དྲག་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ང་ཚོ་ལ་སྔ་མོ་ནས་རྒྱ་གར་ནང་ལ་ཅིག་དགོན་པ་འདྲ་རྟེན་གཞི་འདྲ་དེ་འདྲ་གང་ཡང་ཡོད་མ་རེད། ཨེ་འདི་དེ་འདྲའི་ཞིག་དུས་སྒང་ལ་ཅིག་ངོ་ཤེས་པ་ས་དང་གནམ་འདྲ་ཞིག་རེད་དེ་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་དཔེ་དཀའ་ལས་ཁག་པོ་ཡིན་ནི་མི་ཡང་ཞེ་དྲག་རང་མང་པོ་རང་སླེབས་ཐུབ་ཡོད་མ་རེད། དེ་འདྲའི་ཞིག་དུས་དེ་དཔེ་དཀའ་ལས་ཁག་པོ་བྱུང་། དེ་ཡིན་ནའི་དེ་གཞུག་གུ་དང་པོ་དེ་ང་ཚོ་རྡོ་རྗེ་གླིང་ལ་ཡ་ད་གུམ་དགོན་པ་ཟེར་དེ། གུམ་གུ་རུ་དགོན་པ་ཟེར་དེ་དགོན་པ་ཅིག་བྱས་མ་གཏོགས་དེའི་ནང་ལ་བླ་མ་དང་གྲྭ་པ་དེ་འདྲ་གང་ཡང་མི་འདུག་དགོན་པའི་ཁོ་རང་ཚོའི་ཚོགས་པ་ཞིག་འདུག་ཨེ་ནི་ཁོ་ཚོ་ལ་ཡ། ང་ཚོ་འདིར་ཞབས་བརྟན་འདི་འདྲ་བྱེད་དགོས་ཡོད། ད་བོད་ནས་ཕེབས་པའི་གྲྭ་པ་ཁ་ཤས་ཡོད་པས། ཨེ་ནི་དེ་ཚོ་ནས་འདི་ཡ་ལ་ཞབས་བརྟན་འདི་འདྲ་བྱེད་ཡ་ལ་ཁང་པ་ལྷ་ཁང་འདི་གཡར་རོགས་བྱེད་ཟེར། ཁོ་ཚོས་དང་པོ་གཡར། ཨེ་ནི་དེ་ནས་ད་ང་ཚོ་འདིར་བསྡད་ཀྱི་ཡིན། གནས་སྐབས་འདིར་བསྡད་ཀྱི་ཡིན། འདིར་བསྡད་ཆོག་ག་ཅིག་གཡར་རོགས་བྱེད་ཟེར་དུས་སྐབས་ལ་ཡ། ཨེ་ནི་ཁོ་ཚོས་འགྲིག་གི་རེད། ང་ཚོ་འདིར་གྲྭ་པ་མེད། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་བསྡད་ན་འགྲིག་གི་རེད། ཨེ་ནི་གཞུག་གུ་ཨེ་ནི་ཁོ་ཚོ་ད་སྐད་ཆ་འདྲ་པོ་ཡར་མར་བཤད་བྱས། ཨེ་ནི་བོད་རང་བཙན་མ་ཐོབ་ཀྱི་བར་དུ། ད་བསྡད་ན་འགྲིག་གི་རེད་ཟེར། དང་པོ་ང་ཚོ་དགོན་པ་དང་པོ་རྒྱག་ཡ་དེ་རྡོ་རྗེ་གླིང་དགོན་པ་རེད། 1959འི་སྤྱི་ཟླ་4པ་ནས་70བར་དུ་བཞུགས་པ་ལོ་10བཞུགས་པ་རེད། སྦག་ས་ལ་གྲྭ་པ་ཚོ། སྦག་ས་ལ་ལོ་10བཞུགས་ནས། ད་དེ་ནས་ག་རེ་བྱས་པ་རེད་ཟེར་ན། སྦག་ས་ལ་སྐུ་སྲུང་ཁྱོན་ནས་མ་སྤྲོད་པ་རེད། གྲྭ་པ་ཚོ་མ་སྤྲོད་པ་བྱས་ནས། ད་དེ་ཚོ་སྦག་སའི་གྲྭ་པ་གང་ག་དེང་སང་གི་གྲྭ་པ་རྒྱགས་ལོག་ལོག་དེ་འདྲ་ན་བཟའ་སྣུམ་རེ་རེ་དེ་འདྲ་མི་གཅིག་མཐོང་ཡ་ཡོད་མ་རེད། གང་ག་པའི་ངོ་གདོང་ལ་ལྟ་ན་སྙིང་རྗེ་བསམ་བསམ་འདྲ་པོ་ཅིག་སྐམ་པོ་སེར་པོ། འོ་དེ་འདྲ་ཆགས་རེད་གང་ག་60འགོ་སྟོད་དུ་བ་ལ་ཡ་ཨ་ནི་བོད་ནས་ཕེབས་མཁན་གྱི་ཨ་ནི་གཅིག་གི་ང་རང་ཚོའི་གཅིག་བོད་ལ་ཡང་སློབ་སྦྱོང་གནང་བཞིན་པའི་ཨ་ནི་གཅིག་གི་སློབ་མ་བགྲེས་པའི་གྲས་དེ་གས་དེ་ད་རྒྱ་གར་ནང་ལ་ཕེབས་ནས་སློབ་སྦྱོང་གནང་ས་སྐབས་དེ་དུས་ག་ལ་ཡང་འཕྲལ་སེལ་སྦག་ས་ལ་ཡང་བསྡུ་སྐོང་གནང་བཞག་པ་ཅིག་མ་གཏོགས་གཅིག་མེད་པ་རེད། དེ་ནི་མཐུན་རྐྱེན་དམིགས་བསལ་མེད། ཅིག་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་དུས། ཨ་ནི་གོང་ས་མཆོག་དང་ད་ ད་ཅིག་གི་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་བཀའ་འཁྲོལ་གནང་བྱས་ཨ་ནི་ཝཱ་ར་ཎ་སི་ལ་ཡ་ད་ཅིག་གི་ཨ་ནི་བོད་ཀྱི་རིག་གཞུང་གི་བསྟི་གནས། ཨ་ནི་བོད་ཀྱི་རིག་གཞུང་གི་ཅིག་གི་རིག་གནས་ཀྱི་སྲུང་སྐྱོབ་མི་ཉམས་རྒྱུན་འཛིན་ཨ་ནི་ཡོང་ཡ་དོན་དག་ལ་ཡ་ཅིག་ཆེད་འཛུགས་གནང་དགོས་ཀྱི་འདུག་ཞེས་བཀའ་འཁྲོལ་གནང་བ་ནང་བཞིན་ཨ་ནི་ཝཱ་ར་ཎ་སི་ལ་ཡ་དེ་དུས་ཐོག་མ་དེ་བཙུགས་གནང་བ་བྱས། ད་དུས་སྐབས་ལ་ཡ་བཤད་གྲྭ་དང་དགོན་སྡེ་ཁག་གདན་ས་ཅིག་ད་དེ་དུས་སྐབས་ལ་ཡ་མེད་པ་ཡིན་དུས་སྒང་ལ་ཡ་དེའི་ནང་ལ་ཡ་ཐོག་མར་ཕེབས་མཁན་དེ་གས་དེ་རྐང་ཅིག་སྦག་ས་ལ་ཡ་ཡོད་མཁན་གྱི་ད་ལྟ་ད་ང་ཚོའི་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་སློབ་མ་ད་བགྲེས་པ་གྲས་དེ་གས་དེ་དེ་ཝཱ་ར་ཎ་སི་ལ་ཡ་ཕེབས་བྱས་འདུག་སེ་བྱུང་བ་རེད། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེའི་ཐོག་ལ་ཐོག་མར་60་རེ་གྲངས་འདུག་ཨ་ནི་བཀའ་མོལ་གནང་བྱས་དེ་ཐུགས་འགན་རུ་གཙོ་བཞེས་མཁན་སྐུ་ངོ་ཀུན་བདེ་གླིང་རེད་འདུག་ཆོས་དོན་ལས་ཁུངས་ཁོངས་གཏོགས་ནས། ཨ་ནི་དེའི་སྐབས་སྐུ་ངོ་ཀུན་བདེ་གླིང་རེད། གཞུང་ཞབས་མང་པོ་ཨིན་ཇིའི་སྐད་མཁྱེན་གྱི་ཡོད་མ་རེད། ཧིན་དི་མཁྱེན་གྱི་ཡོད་མ་རེད། ད་ཡིན་ནའི་གསུང་སྒྱུར་དེ་ཚོ་ཁྲིག་གི་ཁྲིག་གི་བྱས་བྱས་སྐུ་ལས་བསྐྱོན་བྱས་ང་ཚོ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་བཙུགས་གནང་བ་རེད་བ། བཙུགས་གནང་བྱས་ད་ད་ལྟ་ཡིན་ན་ཁོ་གནས་ཚད་མཐོ་པོ་ཆགས་བསྡད། མཐོ་རིམ་སློབ་གྲྭ་ཆེན་པོ། ང་ཚོའི་ད་ལྟ་གཙུག་ལག་སློབ་གྲྭ་ནས་ད་འདས་པའི་ད་ཅིག་གི་ལོ་50་རིང་ག་ལ་ཡང་ཨ་ནི་ཅིག་གི་ཐོན་གནང་བ་དེ་ཚོ་ལ་ཡང་ཕྱི་བལྟས་ཅིག་ལོག་བྱས་ནས་བལྟས་པ་ཡིན་ན། ཐོག་མར་ད་གིན་ཞུས་པ་ནང་བཞིན་རེད། ཕེབས་མཁན་ནང་ལ་ཡང་བོད་ནས་ཚུར་ཕེབས་བྱས་ནས་སློབ་གཉེར་གནང་མཁན་གྱི་བགྲེས་པའི་གྲས་ཀྱི་སློབ་གཉེར་བ་དེ་ག་ཡིན་དུས་ཁོ་རང་ཚོ་མང་པོ་ཅིག་ད་ཅིག་གི་ཆོས་བརྒྱུད་རིས་སུ་མ་ཆད་པའི་དཔེར་ན་དགེ་ལུགས་ནང་ལ་ཡང་ཆ་བཞག་པ་ཡིན་ན་མར་ཕེབས་བྱས་ནས་ཤར་བྱང་ཆོས་རྗེ་རྣམ་པ་ད་ག་ནང་བཞིན་ཅིག་གི་ཨ་ནི་དགའ་ལྡན་ཁྲི་ལ་ཕེབས་མཁན། ད་ག་ནང་བཞིན་མཁན་པོའི་ཁྲི་ལ་ཕེབས་མཁན། ཨ་ནི་ཅིག་གྲྭ་ཚང་སོ་སོའི་ནང་ལ་ཡང་ཨ་ནི་ཅིག་གི་སློབ་ཁྲིད་དཔེ་ཁྲིད་གནང་བཞུགས་མཁན་གྱི་དཔེ་ཁྲིད་སློབ་དཔོན་བགྲེས་གྲས་ཨོ་ད་འདི་འདྲ་མང་པོ་ཅིག་བྱུང་བ་རེད། དེ་དང་ཕྱོགས་མཚུངས་པ་ཅིག་གིས་ཨ་ནི་ཅིག་ས་སྐྱ་བཀའ་བརྒྱུད་རྙིང་མའི་གི་ཨ་ནི་ཅིག་གི་ཆོས་སྡེ་ཁག་གི་ནང་ལོགས་ལ་ཡང་ཨ་ནི་ཅིག་གི་སོ་སོ་སོའི་གི་ཨ་ནི་ག་ས་རེད། ཆོས་བརྒྱུད་སོ་སོའི་གི་ཐུགས་འགན་གཙོ་བོ་བཞེས་མཁན་གྱི་ནང་ལ་ཡང་ཨ་ནི་མཁས་པ་དང་ད་ག་ནང་བཞིན་ཅིག་གི་ཨ་ནི་ཅིག་སྒྲིག་འཛུགས་ཁག་ནང་ལོགས་ལ་ཡང་ཞབས་འདེགས་ཞུས་གནང་མཁན་དཔེ་ཇི་སྙེད་ཅིག་བྱུང་ཡོད་རེད། དེ་ག་ནང་བཞིན་པ་ཅིག་གིས་ད་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་ཆ་བཞག་པ་ཡིན་ན་ཆབ་སྲིད་ཀྱི་དང་འཛིན་སྐྱོང་ཐོག་ལ་ཡང་སྲི་ཞུ་གནང་མཁན། ད་ག་ནང་བཞིན་སློབ་གཉེར་ཁང་སོ་སོའི་ནང་ལོགས་ལ་ཡང་སྲི་ཞུ་གནང་མཁན། ད་ག་ནང་བཞིན་ཅིག་གིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་སྲི་ཞུ་གནང་མཁན་མང་པོ་ཅིག་དེ་ནས་ཐོན་པ་རེད། ཉེ་ཆར་སྤོས་ཡག་དེ་ཁོ་རང་ས་ཆ་ཁོ་རང་སྲུང་སྐྱོབ་ས་ཆ་རེད་པ། འདི་ལ་མི་བརྒྱུད་ནས་ཕྱི་ལོགས་ནས་ཡོང་ཆོག་གི་ཡོད་མ་རེད། གཅིག་བྱས། ཨ་ནི་གཉིས་ནས་ས་ཆ་དེ་བརྒྱུད་ནས་འཕྲོད་ཀྱི་ཡོད་མ་རེད་པ། འདུག་བྱས་ནས་དེ་ནི་དེ་འདི་འདྲ་ལ་ཞུས་པ་ཡིན་ན་ད་ལྟག་ཆུ་ཆད་པའི་རྫིང་བུ་ནང་ལྟར་བྱས་ནས་ག་ལེ་ག་ལེ་བྱས་ནས་རྫོགས་འགྲོ་ཡག་དེ་མ་གཏོགས་རྒྱུན་ནས་ཡོང་ཡག་ཡོད་མ་རེད། འོ་དེ་འདྲའི་དགོངས་པ་བཞེས་བྱས་ནས་གཞུང་གིས་ཨ་ནི་པས་ང་ཚོ་གཞིས་ཆགས་ལ་ཕར་སྤོ་ཡག་གི་དགོངས་པ་བཞེས་པ་རེད། དགོངས་པ་བཞེས་བྱས་ནས། དགོངས་པ་བཞེས་རེད། དགོངས་པ་བཞེས་ནས་དེ་ནས་ང་ཚོ་1970་ལོ་ལ་སྤོས་པ་རེད། ཚུར་སྦག་ས་ནས་དེ་གཞིས་ཆགས་ལ། ང་ཚོ་མ་གིར་འབྱོར་བའི་སྐབས་ལ་འབྲས་སྤུངས་ཀྱི་གཙུག་ལག་ཁང་ད་ལྟ་ང་ཚོ་བཞེངས་ཚར་རྒྱུ་དེ་དང་བློ་གསལ་གླིང་གི་གཙུག་ལག་ཁང་རྙིང་པ་དེ་གཞི་ནས་བཞེངས་ཡས་དེ་འདྲའི་འདྲ་བོ་བྱས་ནས་ད་ང་ད་གཙུག་ལག་ཁང་བཞེངས་ཡས་འདི་མཉམ་དུ་གྲྭ་ཤག་དེ་འདྲའི་གསར་པ་དང་ཁང་ཚན་སོ་སོ་གཞི་ནས་གཞི་ནས་དུ་བའི་རྒྱག་ཡས་དང་། ཨ་ནི་སྐབས་དེ་དུས་ཀྱི་ཨ་ནི་དགེ་འདུན་པ་ཚོ་ཆ་ཚང་ད་འབྲས་སྤུངས་དགའ་ལྡན་སེ་ར་ཆ་ཚང་རེད། གང་ག་ལོ་ཞིང་ཁ་བཏབ་ནས་དགེ་འདུན་པ་ཚོ་ང་ཚོ་ཡི་ཞིང་ཁ་ནང་ལ་འགྲོ་དགོས་རེད། ཕྲུ་གུ་ཆུང་ཆུང་ཡིན་ཟེར་ཡོད་མ་རེད། ད་ང་ཚོ་སློབ་གྲྭ་ལ་འགྲོ་དགོས་པ་རེད། སློབ་གྲྭ་ལ་འཛིན་གྲྭ་བཞི་པ་མ་གཏོགས་ཡོད་མ་རེད། དེ་ནི་མར་ཆ་ཚང་ཞིང་ཁ་ནང་ལ་ཞིང་ཁ་བཏབ་ག་འགྲོ་ཡ། ད་ནང་བཞིན་གྱི་ཆོས་ར་ཚུགས་ཡ་བླ་མ་སློབ་གཉེར་དེ་འདྲས་བྱས་ནས་ད་སྦག་ས་ནས་སྐུ་ངལ་ཞེ་པོ་བསྐྱོན་བསྡད་མཁན་གྱི་རྒན་པ་མང་པོ་ཅིག་གིས་ཨ་ནི་ས་ཞིང་དེ་ཨ་ནི་རྒྱ་གར་གཞུང་གི་མི་ལ་ཨ་ནི་དགེ་འདུན་པ་ག་ཚོད་ཡོད་པ་དེའི་རྩིས་བྱས་ནས་ཨ་ནི་ས་ཞིང་སྤྲད་ཡོད་རེད། ཁང་པ་སྤྲད་ཡོད་རེད། ད་ཞིང་ཁ་བཏབ་ཡ་དེ་ཁྱེད་རང་ཚོ་ལ་ཞུས་པ་ཡིན་ན་རྒྱུན་ནས་ཡིད་རྒྱུན་ནས་ཤེས་ཡ་ཡོད་མ་རེད། དཔེར་ན་ང་ཚོ་སྦག་ས་ནས་བློ་གསལ་གླིང་གི་གྲྭ་པ་ག་ཚད་ཡོད་རེད་ཟེར་ན་237་ཡོད་རེད། སྦག་ས་ནས། 37་དེ་ཕལ་ཆེར་པེན་ཌ་རུ་ཊི་སྨན་ཁང་ལ་ཡོང་བ་ཡོད། ཊི་བི་སྨན་ཁང་ལ། དེ་200་ཐམ་པ་ཡོད་རེད་ད་གྲྭ་པ་དེ། 200་ཐམ་པ་བྱས་ནས་ད་དེ་གྱད་དེ་ཞིང་ཁ་བཏབ་དགོས་རེད་བ་ལ། ལོ་རེ་ལ་ཞིང་ཁ་བཏབ་དགོས་རེད། ཞིང་ཁ་བཏབ་དུས་ཙ་ན་དེ་ཙ་ན་ཊེག་ཊར་དང་བ་ཕྱུགས་གླང་འཁོར་ཟེར་མཁན་འདྲ་པོ་དེ་འདྲ་ག་པར་ཡོད། ཁྱོན་ཡོད་མ་རེད། ཡོད་མ་རེད། དེ་བྱས་དེ་ནས་ང་ཚོ་གྲྭ་པ་རང་གིས་ཞིང་ཁ་བཏབ་པ་རེད། ཞིང་ཁ་བཏབ་དུས་ཙ་ནས་ཐོང་པ་འཐེན་མཁན་དེ་གྲྭ་པ་འཐེན་དགོས་རེད། ད་དུང་ཁྱོད་རང་ཚོ་ཡིད་ཆེས་ཀྱི་མ་རེད། མཐོང་པ་32བྱས་པ་ཅིག་ཡོད་རེད། དེ་གྲྭ་པ་བཞི་གིས་འཐེན་གྱི་རེད། རྐེ་ལ་ཐག་པ་བརྒྱབ་ནས་འཐེན་དགོས་རེད། མཐོང་པ་གཅིག་ཡོད་རེད། དེ་ལ་མི་གཉིས་གཉིས། འོ་དེ་འདྲ་བྱས་ནས་ང་ཚོ་ཞིང་རྨོས་ནས་ལོ་གཉིས་ཙམ་དེ་འདྲ་བསྡད་པ་རེད། དཀའ་ངལ་ཆེ་ཤོས་དེ་ད་དཔལ་འབྱོར་གྱི་དཀའ་ངལ་དེ་རེད། དཔལ་འབྱོར་གྱི་དཀའ་ངལ། དཔལ་འབྱོར་མེད་དུས་སྐབས་ལ་ཡ་བསྡད་ས་ཁང་པ་རེད། ཅིག་སློབ་གཉེར་བྱེད་མཁན་ཚོའི་གི་ཁ་ལག་རེད། ཨེ་ནི་ཅིག་སློབ་སྦྱོང་གི་མཐུན་རྐྱེན་ཅིག་དཔེར་ན་དཔེ་ཆ་རེད། དེ་ཚོ་མེད་པའི་གི་དཀའ་ངལ་ཞེ་པོ་ཞིག་བྱུང་སོང་། དེ་ནས་ང་མར་62ལོ་ལ་ཡ་རྒྱ་གར་དང་རྒྱ་ནག་གཉིས་དམག་བརྒྱབ་དུས་དེ་ནས་མར་ཡོང་བྱས་དེ་ནས་མར་ཡོང་བ་རེད། ང་དེ་ནས་མར་ཡོང་བ་རེད། མར་ཡོང་བྱས་དང་པོ་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། ཨེ་ཁོ་རང་ཚོས་བཀའ་སློབ་ཞུ་དུས་སྒང་ལ་ད་ཅིག་ཚ་བ་མེད་ས་རེད་ཅིག་བསྡད་ས་དེ་མ་སུ་རི་དྲག་གི་རེད་གསུངས་འདུག་བྱས་ཙང་མ་སུ་རི་ཕྱིན་ན་གསུངས། དེ་མ་སུ་རི་ལ་ཕྱིན། ཨེ་མ་སུ་རི་ལ་ཡ་གི་དེ་ནི་ཁ་ས་དེ་ང་ཚོ་ད་ལྟ་ས་སྐྱ་ཀོ་ལེཇ་ཐོག་མ་ཡ་གི་མ་སུ་རི་ལ་བཙུགས་པ་རེད། དེ་དུས་སྐབས་ལ་དཔེ་དཀའ་ལས་ཁག་པོ། དཔེ་ཆ་ཅིག་ད་གཅིག་མ་གཏོགས་མེད་པ་བྱས། དཔེ་ཆ་གཅིག་པོ་དེ་ནི་རེས་མོས་བྱས་བྱས་མི་ཚོས་རེས་མོས་བྱས་བྱས་ལྟ་དགོས། དེ་འདྲའི་དཀའ་ལས་ཁག་པོ་བྱུང་། དེ་ཡིན་ནའི་ག་ལེ་ག་ལེ་ག་ལེ་བྱས་ད་ད་ལྟ་ད་ག་ཅི་ཐོག་ནས་ཡག་པོ་ཞེ་དྲག་ཡོད། ད་དེ་ཡང་ད་མའི་སོར་རྣམ་གྲོལ་གླིང་པའི་དགོན་པ་དེ་ད་ཐོག་མ་ཅིག་འགོ་ཚུགས་པའི་ཁ་ཐུག་ནས་བྱས་ང་རྒྱུས་ཡོད་རེད། པད་ནོར་རིན་པོ་ཆེ་མའི་ཤིང་ཤག་དེ་པའི་སྐུ་ངལ་སྐྱོན་བྱས་ཅིག་ཞེ་ས་མ་ཞུ་ན་པའི་དབུ་ཚུགས་པའི་མཐའ་ལ་དཀའ་ངལ་ཅིག་ཆགས་བསྡད་ཡོད། བྱས་ནས་དངོས་གནས་ད་ཁོ་རང་ད་ཡང་སྲིད་སྒང་སླེབས་བསྡད་ཡོད་རེད། རེད་དེ་ཡིན་ནའི་ད་ཁོང་གི་མཛད་རྗེས་དེ་ཅིག་ད་ལྟ་ཡིན་ནའི་ད་ཁོ་མངོན་གསལ་དོད་པོ་ཡོད་པ་དང་། ཨ་ནི་ཁོ་བཤད་གྲྭ་བརྟན་པོ་ཞིག་ཚུགས་བསྡད་དུས་ཙང་ནས་ཅིག་ད་ཧ་ལམ་མི་རབས་ནས་མི་རབས་ཁོང་གི་མཛད་རྗེས་དེ་བསྡད་ཐུབ་ཡག་ཅིག་རེད། རིན་པོ་ཆེ་སྔོན་མ་ནས་སློབ་སྦྱོང་དང་བཤད་གྲྭ་དང་འདི་ཚོ་གི་ཐོག་ལ་ཧ་ཅང་གི་ཐུགས་བརྩེ་ཆེན་པོ་གིས་བོད་ནང་གི་དཔལ་ཡུལ་གྱི་བཤད་གྲྭ་ལས་ཀྱང་དམིགས་བསལ་གྱི་རྩོད་པ་གི་སྐོར་ལ་རྩལ་དུ་བཏོན་ནས། ཨ་ནི་རྣམ་གྲོལ་གླིང་ལ་ད་ལྟ་འདི་མཐོ་རིམ་སློབ་གྲྭ་ཡོད་རེད། ཨ་ནི་གཞི་རིམ་སློབ་གྲྭ་ཡོད་རེད། བྱེད་དུས་ད་ལྟ་དེ་ཚོ་ཚང་མ་གི་ནང་དུ་དཔེར་ན་ཆ་ན་བསམ་བློ་གཏོང་བ་ཡིན་ན་ད་ལྟའི་གི་ཆ་ལ་བཤད་གྲྭ་ལས་གྲྭ་པ་1200འདུག་ཁ་སང་ད་ལྟ་ན་རྒྱུགས་སྤྲོད་བཏང་བསྡད་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་ད་ལྟའི་གི་ཆ་ལ་ལོ་རེ་རེ་གི་ནང་དུ་ལས་སློབ་དཔོན་གྱི་འཛིན་གྲྭ་ཐོན་ནས་ཨ་ཅཱརྱ་འཛིན་གྲྭ་ཐོན་བསྡད་མཁན་དེ་ལོ་རེ་ལ་ཕལ་ཆེར་70 80 100དེ་ཐོན་གྱི་ཡོད་རེད། དེ་ནས་བཀའ་ཆོས་ཆེ་ཆེ་ཆུང་ཆེ་གི་བླ་མ་མང་པོ་ཅིག་ཕེབས་ཡོད་རེད། དེ་ཚོ་ཚང་མས་ཀྱི་དེ་ནས་རྒྱ་གར་ལ་དང་པོ་ཕེབས་པའི་སྐབས་སུ་ལ། དེ་ནས་གོང་ས་སྐྱབས་མགོན་ཆེན་པོའི་གི་སྐྱབས་འོག་ནས་དེ་ནས་རྒྱ་གར་གཞུང་གི་རོགས་རམ་ཡག་པོ་གནང་ཡོད་རེད། ཞེ་དྲག་ཡག་པོ་གནང་ཡོད་རེད། ཡིན་ན་ཡང་སོ་སོ་རང་རང་གི་ཐོག་ནས་ས་གསར་པའི་གི་ཐོག་ལ་སྐད་མི་ཤེས། ལུང་པའི་གི་འགྲོ་སྟངས་མ་ཤེས། དེ་འདྲས་བྱས་ནས་ཨ་ནི་ཁོ་རང་གང་གང་ཡང་མེད་པ་ལས་གཞི་གསར་པ་བཙུགས་གནང་དགོས་དུས་ཐུགས་ཁུར་ཆེན་པོ་བྱུང་ཡོད་ཀྱི་རེད། དེ་ནས་རྒྱ་གར་ལུང་པ་ལ་ད་དེ་ནས་བཤད་གྲྭ། སྒྲུབ་གྲྭ། དེ་ནང་བཞིན་བསམ་གྱིས་མི་ཁྱབ་པ་བཞེངས་གནང་ཡོད་རེད། འབྲི་གུང་ལྟ་བུ་ཡིན་ན་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་གདན་ས་མ་ལག་དང་བཅས་པ་ཤིན་ཏུ་ནས་ཀྱང་རྒྱ་ཆེན་པོ་བཞེངས་གནང་ཡོད་རེད། དེ་ནང་བཞིན་གྱི་དེ་ནས་འབྲུག་ཆེན་སྐྱབས་མགོན་རིན་པོ་ཆེ་གིས་དེ་ག་ནང་བཞིན་གྱི་དེ་ནས་གདན་ས་མ་ལག་དང་བཅས་པ་བཞེངས་གནང་ཡོད་རེད། དེ་ག་ནང་བཞིན་གྱི་རྒྱལ་བ་མདོ་ཁམས་པ་དང་། འོ་དེ་ནང་བཞིན་གྱི་དེ་ནས་ཆོས་མགོན་རིན་པོ་ཆེ་ཁོང་རྣམ་པ་ཚང་མས་ཀྱི་དེ་ནས་བསྟན་པའི་གི་བྱ་བ་རྒྱ་ཆེན་པོ་མཛད་ཡོད་རེད། དེ་ནས་རྒྱལ་བ་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་རྩ་བའི་བླ་མ་རྡོ་རྗེ་འཆང་ལྟ་བུ་ཆ་བཞག་པ་ཡིན་ན་འབྲས་ལྗོངས་རྒྱལ་པོ་བཀྲ་ཤིས་རྣམ་རྒྱལ་གྱིས་ས་ཆེན་པོ་ཅིག་ཕུལ་བྱས་ནས། དེ་ཡང་རུམ་བཏེག་དགོན་པ་རྙིང་པའི་གི་ཡར་སྒང་ལ་ཕུལ་བྱས་ནས། ཨ་ནི་དེ་གི་ས་དེ་གི་ཐོག་ལ་དེ་ནས་གདན་ས་གསར་པ་དེ་ནས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་ཞུ་བ་དེ་རྟེན་དང་བརྟེན་པར་བཅས་པ་གསར་བཞེངས་གནང་བ་རེད། ད་དེ་སྤྱི་ལོ་1966ལ་གྲུབ་པ་རེད། སྒོ་འབྱེད་གནང་བ་རེད། དེ་འདྲས་བྱས། དང་པ་ད་ང་ཚོ་གཅིག་བསོད་ནམས་གཅིག་ལ་ག་རེ་ཡོད་ཟེར་ན་ཆོས་བརྒྱུད་ཀྱི་ད་བསྟན་འཛིན་སྐྱེས་ཆེན་གཙོ་བོ་གཙུག་རྒྱན་དེ་ཚོ་ཚང་མ་ཕེབས་ཐུབ་འདུག་བ། དེ་གི་ད་དེ་གི་བྱིན་རླབས་དང་གཟི་བརྗིད་དང་དེ་ལ་བརྩི་མཐོང་དང་དེ་འདྲ་ཡོད་དུས་ནས་ཁོང་ཚོ་གི་ལམ་སྟོན་འོག་ནས་ད་ལས་གཞི་འགྲུབ་ཡས་མང་པོ་ཅིག་འདུག་སེ་འགྲུབ་ཀྱི་ཡོད་རེད་བ། དེ་ཡང་ང་ཅིག་ག་རེ་ཟེར་དགོས་རེད་ད། དམ་ཚིག་ཟུང་ཁ་ཆིག་སྒྲིལ་ཟེར་ཏེ་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་འོག་ནས་ཚང་མས་ཀྱི་ཆོས་བརྒྱུད་ཆེན་པོ་གི་དབུ་ཁྲིད་ཚང་མས་ཀྱི་ད་མཉམ་རུབ་བྱས། མཉམ་རུབ་བྱས་པ་ལ་བརྟེན་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་སྔ་རྒྱུན་སྔ་མའི་གི་ད་སློབ་སྦྱོང་ནང་ཆོས་ཅིག་སྦྱང་སྟངས་དེ་གཅིག་པུ་མ་ཡིན་པ་དེ་ག་ལ་ད་རིག་གནས་དེ་ཚོ་སྦྱང་དགོས་ཡས། ཨ་ནི་ད་ག་ནང་བཞིན་ད་རིམ་པས་རིམ་པས་ད་ཚན་རིག་དེ་ཚོ་སྦྱང་དགོས་ཡས། ད་དེ་འདྲའི་གི་ལམ་སྟོན་མང་པོ་བྱས། དཔེར་ན་ཅིག་དགོན་པ་ཡིན་ན་དགོན་པ་ཁ་ཤས་ནང་ལ་མང་ཆེ་ཆོ་ག་ཕྱག་ལེན་མ་གཏོགས་མེད་དེ་ངས་དེ་ཚོ་ནང་ལ་རིགས་ལམ་སྦྱང་དགོས་ཟེར་ནས་ད་རིགས་ལམ་བཙུགས་བཞག་པ། ངས་དགོན་པ་གཅིག་དང་གཉིས་ནས་མིང་གྲགས་བཤད་དགོས་ཀྱི་མི་འདུག་དེ། 1682ལོ་ལ་ད་བོད་ནས་སློབ་གཉེར་བ་ད་མང་པོ་ཞེ་པོ་ཅིག་ཚུར་ཕེབས། དེ་ནས་སློབ་གཉེར་དཔེ་ཆ་ལྟ་མཁན་དེ་མང་པོ་ཞེ་པོ་ཅིག་ཆགས། ཨ་ནི་དེའི་རྗེས་ལ་ད་ཞིང་ཁ་བཏབ་པའི་དང་དུས་ཚོད་ད་གང་ཟེར་དུས་ད་ཏོག་ཙམ་ཉུང་རུ་འགྲོ་ནས། ཨ་ནི་དགེ་འདུན་པ་ཚོགས་ཆེན་པོ་ཕེབས་ཡོང་དུས་ཁམས་ཚན་སོ་སོའི་གྲྭ་ཤག་དང་ཁམས་ཚན་གྱི་ཨ་ནི་འདུ་ཁང་འདྲ་བོ་དང་དེ་འདྲའི་སྐྱོན་ཡ་བྱས་ནས་ཕར་གྲྭ་ཚང་གི་ས་ཆ་དེ་ནས་ཕར་ཏོག་ཙམ་གནང་ཡ་འདྲ་བོ་དེ་འདྲ་བྱས་ནས། ད་གང་ལྟར་ས་ཆ་ཏོག་ཙམ་ཉུང་རུ་འགྲོ་དུས་ཞིང་ཁ་ལས་ཀ་དེ་ཏོག་ཙམ་ཉུང་རུ་འགྲོ། ཨ་ནི་འཚོ་བའི་གནས་སྟངས་དེ་ཡང་སྔས་མ་དང་པོ་དེ་མ་འདྲ་བ་ཏོག་ཙམ་ཅིག་ཨ་ནི་གྲྭ་ཚང་གང་ག་གི་བར་ནས་མར་ཐའེ་ཝན་དང་ཨ་རི་དང་དེ་བར་ལ་ཆོས་ཚོགས་དེ་འདྲ་གི་ཐོག་ནས་ཨ་ནི་དང་དེ་འདྲ་བྱས་ནས་ད་ཏོག་ཙམ་འཚོ་བའི་ཐོག་ལ་ཡག་རུ་འགྲོ་གི་འགྲོ། འོ་དེ་འདྲའི་ཆ་ནས་ད་དེ་ནས་སློབ་གཉེར་ཐོག་ལ་ཡང་ཤུགས་ཆེན་པོ་དང་ཨ་ནི་ཞིང་ལས་དང་དེ་ཚོ་ཞེ་དྲག་ཉུང་བ། དཔེ་ཆ་ལྟ་ཡ་ཁོ་རང་མ་གཏོགས་ཡོད་མ་རེད། བོད་ནས་གསར་འབྱོར་པ་ཕེབས་མེད་ན། ཨ་ནི་ང་ཚོ་དངོས་གནས་དྲང་གནས་སྦག་ས་གི་དགེ་འདུན་པ་ནི་ད་དཔེར་ན་བློ་གསལ་གླིང་ཆ་བཞག་ན་230་ཙམ་མ་གཏོགས་ཡོད་མ་རེད། དེ་བྱེད་དུས་ཙ་ན་དེ་ནི་གར་ལྟག་ཆུ་ཆད་པའི་རྫིང་བུ་རང་རེད། ག་ལེ་ག་ལེ་བྱས་ནས་ཡལ་འགྲོ་ཡ་རེད་བ། ཨ་ནི་བོད་ནས་དགེ་འདུན་པ་མང་པོ་ཕེབས་ནས་སློབ་གཉེར་བ་མང་པོ་ཕེབས། དེའི་ནང་ནས་ཅིག་ཨ་མདོ་དང་ཁམས་ངོས་ཕྱོགས་ནས་སློབ་གཉེར་བ་མང་པོ་ཕེབས། དེ་ནི་མི་དེ་ཚོ་གང་ག་སྙིང་རུས་ཆེན་པོ། ག་རེ་ཡིན་ནའི་བྱེད་ཐུབ་མཁན། ཨ་ནི་ཅིག་དཔེ་མི་སྲིད་ཀྱི་བློ་སྦྱོང་ལ་ཤུགས་སྐྱོན་བྱས་ནས་དེ་དཔེ་མི་སྲིད་ད་སངས་རྒྱས་ཀྱི་བསྟན་པའི་གཞི་རྩ་བཙུགས་ཡ་འདྲ་པོ་རྩ་བ་འདི་ནས་ཚུགས་པ་རེད། ད་བོད་ནས་གསར་འབྱོར་ཕེབས་བྱས་ནས་ཚུགས་པ་རེད། ཨ་ནི་ད་ང་ཚོ་ཁྱེད་རང་ཚོ་གཟིགས་ཀྱི་རེད། གྲྭ་ཚང་སོ་སོའི་ནང་ལ་ད་དེ་དགའ་ལྡན་ཤར་བྱང་དེ་ཚོར་ཡིན་ན་མི་བརྒྱད་རེ་དགུ་མ་གཏོགས་ལྷག་ཡོད་ས་མ་རེད། དེ་བློ་གསལ་གླིང་གི་ག་ཚོད་སྦག་ས་ནས་ཕེབས་མཁན། ད་ང་ཚོ་བློ་གསལ་གླིང་ཆ་བཞག་ན་མི་60་ཙམ་ཞིག་ད་མ་གྲོངས་པ། གཞན་མ་གཏོགས་གཞན་མང་ཆེ་གྲོངས་ཚར་རེད། ཨ་ནི་མ་གང་ག་དེ་མི་ཤུགས་སྐྱོན་མཁན་ཁོ་འཛུགས་སྐྲུན་གནང་མཁན་ཡོངས་རྫོགས་བོད་ནས་གསར་དུ་ཕེབས་མཁན་རེད་ད། རེད། གང་ག་དཔེ་སློབ་གཉེར་ཡག་པོ་ཧ་ལས་རྒྱུ་གི་བོད་ནས་ཕེབས་ཡ་དེ་ད་ང་ཚོ་ལ་ཞེ་པོ་ཅིག་ཡག་པོ་བྱུང་བ་རེད། ད་གཙོ་བོ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་གིས་ད་བོད་ཀྱི་ཆོས་བརྒྱུད་ནང་མི་ཚང་མ་ལོ་སྟོན་པ་ཐུགས་རྗེ་ཅན་གཅིག་གི་གང་ལྟར་བདག་རྐྱེན་འཕྲིན་ལས་ལས་བྱུང་བ་ཤ་སྟག་རེད། ཨ་ནི་ཚང་མ་ལོ་ཐུགས་མཐུན་དམ་གཙང་ཡོང་དགོས་རེད་ཟེར་ནས་ཡང་ཡང་བཀའ་སློབ་དང་བཀའ་དྲིན་བསྐྱངས། ཨ་ནི་དེའི་ཐོག་ལ་བླ་མ་ཚོས་ཕར་ཚུར་ཕན་ཚུན་མཇལ་བྱེད་སྐབས་དེ་དུས་སྐབས་ལ་ཡ་ད་གསུང་ཡ་གཙོ་བོ་འགྲོ་དེ་གང་ལྟར་བསྟན་པ་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་དགོས་རེད། ད་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྟངས་དེ་ཨ་ནི་ཅིག་གང་སོ་ད་སྔ་མོ་ང་རང་ཚོ་བོད་ལ་དགོན་པ་ནང་ལ་ཚོགས་ཚོགས་པ་བཟོ་ལྟ་རུ་བྱས་བྱས་ན་ད་དེང་དུས་ཀྱི་ལུགས་སྲོལ་དང་ཏོག་ཙམ་འདྲ་གི་མི་འདུག་འགྲིག་གི་མི་འདུག་དེ་ཡིན་དུས་ཙང་ནས། སློབ་གཉེར་བྱེད་སྟངས་དེ་གྱད་དེ་རྦད་དེ་ད་ཅིག་སློབ་གྲྭ་དང་མཐོ་རིམ་སློབ་གྲྭ་དང་དེ་འདྲ་གི་རྣམ་པ་བྱས་བྱས་ཅིག་ཡོད་པ་ཞིག་དགོས་ཀྱི་འདུག་དེ་བོད་ལ་ཡིན་ན་སྔ་མོ་ཅིག་སོ་སོ་སོའི་མིའི་ལུང་པ་ཐག་རིང་པོ་རེད་བ། འགྲིམ་འགྲུལ་དེ་ཚོ་ཞེ་དྲག་དཀའ་ལས་ཁག་པོ་རེད་བ། ཡང་ཡང་མཇལ་ཡག་དང་ཡང་ཡང་ཅིག་ཕར་ཚུར་འབྲེལ་བ་ཞུ་ཡག་ཟེར་མཁན་ཡོད་མ་རེད། དེ་འདྲ་ཅིག་རེད། སོ་སོ་སོའི་མིའི་ལུང་པའི་ནང་ལ་སོ་སོ་སོའི་དགོན་པའི་ནང་ལ་བཞུགས་ཡ་དེ་འདྲ་ཞིག་རེད། ད་རྒྱ་གར་ལ་སླེབས་ནས་ནི་ཅིག་འགྲིམ་འགྲུལ་བདེ་པོ་བྱས་ནི་ཡང་ལྷག་པར་དུ་ཅིག་རྡ་རམ་ས་ལ་ལ་ཡ་ཅིག་ཆོས་ཚོགས་སྔ་རྗེས་ཚུགས་གནང་བ་རེད། དེ་ཚོའི་སྐབས་ལ་ཡ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་ཚོ་རེད། དེ་བཞིན་དུ་མཁན་པོ་བླ་སྤྲུལ་ཚོ་རེད། ཚང་མ་ལ་ཡང་ཡང་མཇལ་འཛོམས་བྱུང་རྗེས་ཕར་ཚུར་ཕན་ཚུན་གང་སུ་ཐུགས་ངོ་མཁྱེན་པ་རུ་ཆགས། དེ་འདྲ་ཡི་སྟོབས་ལ་བརྟེན་ནས་ད་ལྟའི་ཆ་ལ་དངོས་གནས་ཕལ་ཆེར་ཧ་ལམ་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བ་ལྟ་བུ་གི་ཐུགས་མཐུན་དམ་གཙང་ཞེ་དྲག་ཡག་པོ་རེད། དེ་རིང་ཁ་སང་ཟེར་ན། ང་ཚོ་རྒྱ་གར་སླེབས་ནས་ཨ་ནི་ཅིག་ང་ཚོ་ཐོག་མ་བོད་ཀྱི་དགོན་པ་དེ་སྔ་གཞུང་ཆེན་སློབ་གཉེར་མེད་དེ་ངས་དུས་ཚོད་སྤྲད་ལ། ད་གཞུང་ཆེན་སློབ་གཉེར་བཙུགས་དགོས་རེད་ངས་འབོད་སྐུལ་བྱས་པ་རེད། ད་ཁམས་བྱང་ཕན་བདེ་ལེགས་བཤད་གླིང་དུ་ཨ་ནི་རྒྱུད་གྲྭ་སྨད་སྟོད་དགེ་བཤེས་ཡོད་རེད། ད་བསྐྱེད་རིམ་པ་ཚོ་དཔེ་ཆ་ལྟ་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ འདུག་སེ་འབོད་སྐུལ་བྱས། དེ་དང་ཆབས་ཅིག་བཙུན་མའི་དགོན་པ་ཚོ་ལ་ད་དཔེ་ཆ་ལྟ་དགོས་རེད་ད་ཟེར་ནས་ངས་འདུག་སེ་འབོད་སྐུལ་བྱས་པ་རེད། ཁྱེད་རང་ཚོ་བཙུན་མ་ཚོས་ཧུར་ཐག་པ་ཐག་བྱས་བྱས་དཔེ་ཆ་ལྟ་ཡག་འདུག་སེ་ད་ཕྱིན་པ་རེད། བྱས་ད་ན་ནིང་གི་ལོ་དེ་ང་ཚོའི་བཙུན་མའི་དགེ་བཤེས་མ། བཙུན་མའི་དགེ་བཤེས་ག་ཚོད་རེད། 20་རེད་པས། 20་རེད་པ། ཨོ། བྱས་འདུག་ཨ་ནི་བའི་དགེ་བཤེས་ཀྱི་བའི་ཐུན་སྲིད་ཀྱི་ལག་འཁྱེར་སྤྲད་བྱས་འདུག་སེ་བྱས་པ་ཡིན། ད་བཙུན་མའི་ལས་བྱ་ངོས་ནས་ཡིན་པ་ཡིན་ནའི། ལས་ཁོ་རང་ཚོའི་འཕྲོད་བསྟེན་ད་ག་ནང་བཞིན་སོ་སོའི་བྱས་ད་ག་ནང་བཞིན་འཛིན་ཁང་ཡན་ཆད་ནས་བསམ་བློ་བཏང་དེ་ནས། དགེ་རྒན་གྱི་འབོད་སྐུལ་ཞུ་གར་འགྲོ་དུས་ཙམ་པ་ཡིན་དང་ཡིན་སོང་བྱས་ནས་རྒན་ལགས་རྣམ་པ་ཚོ་ཕེབས་ཀྱི་འདུག་ཨ། འདི་དགེ་ལུགས་གཅིག་པོ་མ་རེད། རྙིང་མ་ས་སྐྱ་བཀའ་བརྒྱུད་ག་པར་ཡིན་པ་ཡིན་ནའི་དགེ་རྒན་ཕེབས་རོགས་གནང་སོང་ཞུ་དུས་ཙམ་པ་དགའ་བའི་ངང་ནས་བཏང་གནང་གི་འདུག་ཕེབས་མཁན་དགའ་བའི་ངང་ནས་ཕེབས་ཀྱི་འདུག་སེམས་པའི་གཏིང་དེ་རྒྱལ་བ་རིན་པོ་ཆེ་གིས་སློབ་སྦྱོང་བྱེད་དགོས་རེད་གསུངས་པ་རེད་ཟེར་དུས་འདི་གི་བེད་མེད་དུ་མ་སོང་ནས་ཡི་གེ་འབག་བཅུག་པ་རེད་པ། དེའི་སྒང་དེ་རྒན་ལགས་རྣམ་པ་ཚོ་ཡོད་བྱས། ད་རྒན་ལགས་རྣམ་པ་ཚོ་འདི་ལ་ད་འཛམ་བུ་གླིང་གི་གཅེས་ནོར་ཞུས་ནས་མ་འགྲིག་མི་འདུག་བསམ་མཁན་གྲས་ཡིན། དཔེར་ན་ནང་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ་གས་དེ་ང་ཚོ་བོད་པ་ཚོས་ཉར་ཐུབ་འདུག་ཨ། ཨ་ནེ་དགོན་པ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། བོད་ལ་ཨ་ནེ་དགོན་པ་ཕལ་ཆེར་དཔེ་ཆ་ལྟ་མཁན་བཤད་གྲྭ་བྱེད་མཁན་བཤད་གྲྭ་ཡོད་པ་སུ་རྩ་ནས་ཡོད་ས་མ་རེད། ཤོད་རྒྱུ་ཚང་མ་ལོག་ལ་ཡོད་ས་མ་རེད། ཨ་ནེ་ཚོ་ཆོ་ག་ཕྱག་ལེན་ཆོ་ག་འདོན་པ་ད་ག་དེ་བས་ཡ་མཚན་རེ་ཡ་མཚན་རེ་ག་ཚོད་བརྩིས་པ་མ་གཏོགས་ཨ་ནེ་གི་གཞུང་ཆེན་བལྟས་པའི་གི་དེ་དགོན་པ་དེ་འདྲ་རྩ་ནས་ཕལ་ཆེར་བོད་ལ་ཡོད་ས་མ་རེད། ད་ཡིན་ནའི་རྒྱ་གར་ལ་ཕེབས་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བྱས་ཨ་ནེ་ཚོས་དཔེ་ཆ་ལྟ་དགོས་འདུག་གསུངས་བྱས། ང་ཚོ་ལས་དེ་ཨ་ནེ་དགོན་པ་ཐོག་མར་ཕ་གི་བདེ་སྐྱིད་གླིང་ལ་བཙུགས་དུས་སྒང་དེ་དུས་སྒང་ལ་གཞུང་ཆེན་ཞིག་ད་ཡོད་མ་རེད། ད་དེ་ཆོ་ག་ཕྱག་ལེན་བསླབ་བྱས་ཐུགས་བཞེད་དུས་སྒང་ལ་སྐུ་མདུན་ཕེབས་ནས་ཨ་ནེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དཔེ་ཆ་ལྟ་དགོས་རེད་བཀའ་སློབ་གནང་བྱས་དེ་ཞུ་ཞུ་བ་ད་ང་ཚོ་ད་ལྟ་ཨ་ནེ་བཤད་གྲྭ་ཅིག་ཟུར་དུ་བཙུགས་ཡོད། ད་ཕལ་ཆེར་ལོ་འདིའི་ལོ་མཇུག་ཙམ་ལ་ཡ། ཅིག་ག་སོང་ད་ང་ཚོ་དེ་སློབ་དཔོན་ཟེར་མཁན་དེ་ཡོད་རེད། སློབ་དཔོན་དང་དེ་འདྲ་སློབ་དཔོན་རེ་ཐོན་ཡག་གི་རེ་བ་བྱེད་ཀྱི་ཡོད། ད་དེའི་གྲུབ་འབྲས་དེ་དང་ནས་ལས་སོ་སོ་སྒེར་ཡིན་ན་རེད། སྤྱི་ཚོགས་སྤྱི་ཡིན་ན་རེད། ག་འདྲས་ཆེ་བཤད་པ་ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་ག་འདྲས་བལྟས་ནས་རེད། གྲུབ་འབྲས་དངོས་གནས་ཧང་སང་ཡག་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་ཡོད། ད་ཅིག་ཕྱོགས་མང་པོའི་མིའི་བསམ་ཚུལ་ཉན་པ་ཡིན་ན་རེད། སོ་སོའི་བསམ་བློ་བཏང་པ་ཡིན་ན་ཕྱི་མིག་ག་འདྲས་ལྟ་བ་ཡིན་ན་ད་དེ་ལྟ་བུའི་གྲུབ་འབྲས་ཧང་སང་དགོས་ཡ་ཅིག་ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་གི་འདིའི་དུས་ལ་ནི་རྦད་དེ། སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ཡིན་ནའི་ལས་ག་དུས་ཡིན་ནའི་སྐུ་མདུན་གྱི་འཆར་གཞི་ག་ཚོད་རེད། ད་ལས་འཆར་ཆེ་ཤོས་ཅིག་ཁོང་ལ་བརྩི་བརྩི་གནང་གི་འདུག་ལ། ང་རའི་བསམ་བློའི་ནང་ཏན་ཏན་དེ་འདྲས་ཅིག་རེད་བསམ་གྱི་ཡོད། ད་གཞི་ནས་ནང་ཆོས་སྦྱང་མཁན་གྱི་གསར་བུ་བ་ཅིག་ཡོད་རེད་བ། དེ་ཚོ་ད་ལྟ་གཞི་ནས་འགོ་ཚུགས་དགོས་དུས་དཔེ་ལོ་20 30་གི་བར་ཐག་འདུག་སེ་ཆགས་བསྡད་ཡོད་རེད། ད་དེ་བར་ཐག་དེ་ཡང་བཀང་དགོས་རེད་བ། ད་གང་དུ་ལོ་20 30་གི་སློབ་སྦྱོང་སྦྱང་དགོས་རེད། སློབ་སྦྱོང་དེ་སྦྱང་ཡས་ལ་འཆར་གཞི་དགོས་རེད། མཐུན་རྐྱེན་དགོས་རེད། དེ་ང་ཚོ་གཅིག་དཔེ་དེ་ད་ཅིག་གཞི་ནས་རྨང་འདྲ་བོ་ཅིག་བཏིང་ནས་གཞི་ནས་ལས་ཀ་བྱེད་རྒྱུ་ཡིན་དུས་དངངས་སྐྲག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་དེ་ངས་དྲན་གྱི་འདུག་ད་དེ་ཚོ་ལོ་20 30་ཅིག་ནང་ལ་མི། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་འབྲེལ་ཡོད་སྐྱབས་མགོན་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་དང་ད་ང་འབྲེལ་ཡོད་ཚང་མས་ཀྱི་དཀའ་ལས་བརྒྱབ་པ་ལ་བརྟེན་ནས་དེ་ཚོ་དཔེ་དེ་བར་ཐག་འདྲ་བོ་དེ་རྦད་དེ་མེད་པ་བཟོས་བྱས་ནས་ད་སྐྱབས་བཅོལ་ལ་སླེབས་ནས་ད་དངོས་གནས་དྲང་གནས་ཆོས་དཔེ་དེ་ག་རེ་ཟེར་དགོས་རེད། ད་གཞི་གྲུབ་ག་རེ་ཐོག་ལ་ཡིན་ན་འཛིན་སྐྱོང་ཡག་ཐག་ཆོད་བྱེད་ཐུབ་མཁན་གྱི་ད་100%་འདོད་པ་ཁེངས་པ་ཅིག་བྱུང་ཡོད་རེད། དེ་འདྲ་ངས་ལབ་ཡས་ཁག་པོ་རེད་དེ། གང་དེ་དངོས་གནས་ད་འདོད་པ་ཁེངས་ཐག་ཆོད་ཡག་ཐག་ཆོད་དེ་འདྲས་ཀྱི་མཁས་པ་མཚན་ལྡན་ད་ཐོན་ནས་ད་རང་རྐྱ་འཕེར་ཐུབ་མཁན་སོ་སོ་གི་ད་རང་ལུགས་དེ་ཚོ་གང་ལ་གང་འཚམ་འཛིན་ཐུབ་མཁན་གྱི་ད་དེ་འདྲས་ཀྱི་ང་ཚོའི་གནས་ཚུལ་ཅིག་སྒང་ལ་ཆོས་ཕྱོགས་ནས་ཡིན་ན་དེ་འདྲས་སླེབས་བསྡད་འདུག་བ། དེ་སླེབས་དུས་དེ་ངས་དེ་ཚོ་ཉི་མ་གཅིག་གཉིས་ཀྱི་སྐད་ཆ་མ་འདུག་ལོ་20 30་དཀའ་ལས་བརྒྱབ་ན་མ་གཏོགས་ཐོན་ཡ་མེད་དུས། དེ་ག་ས་ཅིག་ད་ད་ལྟ་གྲངས་ཀ་རྒྱག་ཡ་ཡོད་མཁན་དེ་འདྲས་མང་པོ་མཁས་པ་ཐོན་ཡོང་དུས་ཞེ་པོ་ཅིག་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག། ཨ་ནི་རིག་གནས་ཀྱི་ལྟེ་གནས་གལ་ཆེན་པོ་གཅིག་བཞུགས་སྒར་རང་ལ་དཔེ་མཛོད་ཁང་ཅིག་བཙུགས་གནང་བ་རེད་བ། ད་དཔེ་མཛོད་ཁང་འདི་ཕལ་ཆེར་ང་ཚོ་གཞུང་རང་གི་ཐུགས་ཁུར་བཞེས། ཨ་ནི་ཆོས་དོན་ལས་ཁུངས་ནང་ལ་དེ་དུས་ང་ཚོ་རྒྱ་མཚོ་ལགས་ཞུ་མཁན་ཞིག་ཡོད་རེད། ཁོ་རང་འབྲས་ལྗོངས་པ་རེད་དེ་ཡིན་ནའི་མི་ཚེ་གཅིག་བོད་གཞུང་གི་ཞབས་ཞུ་གནང་བ་རེད། ཁོ་རང་གིས་ཐུགས་འགན་བཞེས་བྱས་ད་ང་ཚོ་བོད་ཀྱི་དཔེ་མཛོད་ཁང་དེ་རྡ་རམ་ས་ལ་བཙུགས་གནང་བ་རེད། བསྡུས་འཇུག་གནང་བསྡད་པ་རེད་བ། དེ་བྱེད་དུས་ད་དཔེ་མཛོད་ཁང་ཟེར་གྱི་སྒོ་ཕྱེ་རེད་ཤག་དེ་ནས་ཚུར་ཡོང་དུས་དེ་དུས་སྒོ་ཕྱེ་མི་འདུག་ཉི་མ་ཁ་ཤས་ཅིག་སྒུག་ཡིན་ནས་སྒོ་ཕྱེ་སོང་། སློབ་ཕྲུག་དང་པོ་ཡིན་ཟེར་གྱི་འདུག་ད་དེང་སང་དཔེ་དེ་མི་བརྒྱ་ཕྲག་སྟོང་ཕྲག་ལ་ད་སློབ་ཁྲིད་བྱས་ནས་ཕན་ཐོགས་ཆེན་པོ། བོད་པའི་དོན་དག་བོད་པའི་ཆོས་དང་རིག་གཞུང་དོན་དག་ལ་མུ་མཐུད་ནས་ལྷག་བསམ་ཆེན་པོ་དེ་འདྲ་བྱས་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་ད་ད་ག་ནང་བཞིན་རོ་བར་ཐར་མན། དེ་ནས་ཨེ་ལེགས་བར་ཛིན། ཨེ་ནས་ཇེབ་རི་ཧོབ་ཀིན་སི་ལ་སོགས་པ་ད་ངས་གྲངས་ཀ་ཆ་ཚང་དྲན་གྱི་འདུག་མང་ཐག་ཆོད་བྱུང་ཡོད་རེད། བྱེད་དུས་ད་ད་ལྟ་ཉེ་ཆར་ལ་ང་ཚོས་ད་མ་འོངས་པ་དེ་ལས་ཡག་ག་ཐོན་ཐུབ་ཡས་ཀྱི་རེ་བ་བྱས་བྱས་ནས། ད་ཨིན་ཇི་དང་དེ་འདྲའི་བརྒྱུད་ནས་ནང་ཆོས་སློབ་ཁྲིད་བྱས་ཏེ་སྐད་སྒྱུར་བྱས་ནས་སློབ་ཁྲིད་བྱས་ཏེ་ཙམ་མ་ཡིན་པ་དེའི་ཐོག་ལ་ཡང་བོད་ཡིག་གང་ལ་གང་འཚམ་ཅིག་ག་རེ་ཟེར་དགོས་རེད། ད་མ་གསུང་ཆོས་གནང་བཞག་ཡས་དང་སློབ་ཁྲིད་བྱས་བཞག་ཡས་དེ་བོད་སྐད་ཐོག་ལ་ཉན་ཐུབ་མཁན་ཅིག་ཡོད་ན། དེ་ཚོ་རང་གི་ཆེད་དུ་བོད་སྐད་རང་གི་ཐོག་ནས་ད་བོད་པའི་སྐད་འགྲོ་སྟངས་བསླབ་ཡས་དང་ནང་ཆོས་བསླབ་ཡས་བྱས་ནས་ལོ་6་གི་འཆར་གཞི་ཅིག་བཟོས་ཡིན་པ། བཟོས་དུས་དེའི་ནང་ལ་དོ་སྣང་བྱེད་མཁན་གང་ལ་གང་འཚམ་ཡོང་བསྡད་ཀྱི་འདུག་བ། ད་དེ་ཚོའི་རིགས་དེ་འབྱུང་བ་ཏན་ཏན་ག་རེ་ཟེར་དགོས་རེད། ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་སྨན་རྩིས་ཁང་དང་པོ་དབུ་བཙུགས་དུས་ཙམ་པ་ད་ཨེམ་ཆི་ཞིག་ཐོན་ཐོན་ལ་ཡོད་རེད་བ། འདིའི་ཁ་ཐུག་ལ་ཡ་ཨེམ་ཆི་ཞིག་ཐོན་ཐོན་གཅིག་པུ་མ་ཞིག་མེད་པའི་བཟོ་བྱས། འདིའི་གཞུག་མཚོན་ན་ཨེམ་ཆི་ཅང་འདྲ་ཞིག་ལ་བྱུང་བ་རེད། ཨ་ནི་སྨན་རྩིས་ཁང་སློབ་གྲྭ་འདི་ཚོ་ད་1960་ཐམ་པ་ལོ་ནས་བྱས་ནས་61་ནས་བྱས་ནས་དབུ་བཙུགས་གནང་འདུག་བ། ཨ་ནི་68། ཨ་ནི་72་བྱས་ནས་དེ་འདྲའི་ལོ་གསུམ་ལྔ་ཙམ་དེ་འདྲའི་བར་དུ་ལ་སློབ་གྲྭ་ཐེངས་མ་རེ་ཟེར་རེ་ཟེར་དེའི་ནང་ལ་ཕྲུ་གུ་ད་15་ཙམ་དེ་འདྲ་མ་གཏོགས་ཅི་ནས་ད་བསྡུ་སྐོང་གནང་ཐུབ་ཀྱི་ཡོད་མ། དེའི་སྐབས་དུས་ལ་ད་ཅིག་སློབ་གྲྭ་ནས་ཐོན་པ་དཀའ་ལས་ཁག་པོ་བྱས། ཉུང་ཉུང་མི་ཞིག་མེད་པ་བྱས། ཨ་ནི་དེའི་སྒང་གཞི་རྟེན་འདི་ད་བོད་པའི་གི་ག་རེ་ཟེར་དགོས་རེད། ད་སྨན་འདི་གཅིག་སྦྱངས་པ་ཡིན་ན་བོད་ཀྱི་སྐད་ཡིག་ཐོག་ནས་མ་གཏོགས་ཞེ་པོ་ཅིག་ཕྱི་རྒྱལ་སྐད་ཡིག་ཐོག་ནས་སྦྱང་ཡ་གང་ཡང་ཡོད་མ་རེད་བ། དེ་མིན་དུས་ཙམ་པ་ད་དཀའ་ངལ་ཤུགས་ཆེན་པོ་བྱུང་ཡོད་རེད། ཨ་ནི་འདི་ད་དགོས་པ་རྒྱུ་མཚན་དེ་གཙོ་བོ་འདྲ་བོ་དེ་ད་བོད་ཀྱི་གསོ་བ་རིག་པ་འདི་གཙོ་བོ་འདི་ན་ཚ་སྔོན་འགོག་དང་ནད་གཞི་བཅོས་ཐབས། ཨ་ནི་གཞུང་ལུགས་ཁོ་རང་དཔེ་མི་སྲིད་པའི་ད་ག་རེ་གཏིང་རིང་པོ་དང་། ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ད་འདི་གི་ད་ག་རེ་ཟེར་ཉམས་པ་སླར་གསོ་འདི་ད་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་གཙོ་བོ་ལྟ་བུ་ཅིག་བྱས་རེད། སྨན་རྩིས་ཁང་གི་གནས་བབ་ད་སྨན་བཟོ་ཡས་ཀྱི་ཐོག་ནས་ཡིན་ན་འདྲ། སློབ་གྲྭ་བསྡུ་སྐོང་གི་ཐོག་ནས་ཡིན་ན་འདྲ། སློབ་ཕྲུག་མང་ཉུང་གི་ཐོག་ནས་ཡིན་ན་འདྲ། སློབ་ཚན་ཐོག་ནས་ཡིན་ན་འདྲ། དེ་ཚོའི་ཐོག་ལ་ཡ་ད་ཞེ་པོ་ཅིག་ད་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་དེང་དུས་དང་མཐུན་པའི་གི་ཡར་རྒྱས་ད་སྨན་གྱི་སྤུས་ཚད་ཟེར་ཡས་ཅིག་ཡོད་རེད་བ། བརྟག་དཔྱད་བྱེད་ཡས་དང་སྨན་གྱི་བརྟག་དཔྱད་བྱེད་དུས་ཙམ་སྨན་གྱི་ད་ཅིག་ནང་ལོགས་ལ་ཡ་རྒྱུ་ཆ་དེ་གས་དེ་དེང་སང་གི་ད་དུས་ཚོད་དང་ཏག་ཏག་འདྲ་བོ་ཅིག་ཚད་ལྡན་ཡིན་དང་མིན་ཡིན། ད་སྔ་དེང་ཟེར་ཡས་ཅིག་ཡོད་རེད་བ། སྔ་སྲོལ་དང་དེང་དུས་གཉིས་ཆ་ཐོག་ནས་ད་WHO སི་ཊེན་ཌར་དེ་ང་ཚོ་གི་ཕོ་ལོ་ཨབ་བྱེད་ཀྱི་ཡོད་རེད། འདིའི་སྒང་ལ་ད་སྨན་གྱི་སློབ་གྲྭ་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དང་པོ་ཐོག་མ་འདི་བ་ལ་ཡིན་ན་ད་འཛིན་གྲྭ་10་པ་དང་8་པ་དང་12་དེ་འདྲ་རེད་བ། ད་དེང་སང་ད་འཛིན་གྲྭ་12་མེད་ན་མ་གཏོགས་འཛིན་གྲྭ་10་པ་དེ་འདྲ་དེ་ཁྱོན་ཚུད་ཀྱི་ཡོད་མ་རེད། འདིའི་ནང་ནས་ད་ཅིག་སློབ་གྲྭ་འཛུལ་ག་ཡོང་དུས་ཙམ་པ། ཅིག་ཀེན་ཌི་ཌེ་ཊི་ཟེར་ན་འདྲ། ད་དེ་སློབ་གྲྭ་འཛུལ་ཞུགས་བྱེད་མཁན་དཔེར་ན་200 300་འདི་འདྲའི་ནང་ལོགས་ནས་ཕྲུ་གུ་26་ཙམ་མ་གཏོགས་ཁྱོན་ནས་ཚུད་ཀྱི་ཁོ་རང་ཡོད་མ་རེད། ད་ང་ཚོ་ཐོག་མ་59་ལོ་ནས་ད་རྒྱ་གར་ལ་བཙན་བྱོལ་ལ་སླེབས་ཚར་ཚུལ་ལ། ཨ་ནི་ང་ཚོ་དང་པོ་འབྱོར་ས་དེ་ཀ་ལིམ་པོང་ལ་འབྱོར་སོང་། ཨ་ནི་ཀ་ལིམ་པོང་ལ་འབྱོར་སྒང་དེ་ད་གང་ག་ལོ་བོད་དེ་སོ་སོ་ལུང་པ་གསར་པ་ཅིག་ནས་སླེབས་པའི་སོང་ད་བྱས་བསྡད་ཡ་མེད་མཁན་འདྲ་པོ་ཅིག་ཆགས་བསྡད་ཡོད་དུས། མཐའ་མ་ང་ཚོ་མི་རྒན་པ་འདི་ཚོ་སོ་སོ་རིག་གཞུང་གཅེས་འཛིན་བྱེད་དགོས་ཀྱི་འདུག་ཅེས་ནས་ཟློས་གར་ཚོགས་པ་དེ་ཀ་ལིམ་པོང་ལ་བཙུགས་པ་རེད། དུས་དེ་ང་ཚོ་བཙུགས་དབུ་འཛིན་འདི་ཀོང་རྨ་བྱ་དང་ཁོང་ཚོ་རང་རེད། ད་ང་ཚོ་ཁྱོན་བསྡོམས་མི་40་ཙམ་ཡོད། ཨ་ནི་དེ་འདྲ་བྱས་ནས་ལོ་གཉིས་གསུམ་ཙམ་ཀ་ལིམ་པོང་ལ་ང་ཚོས་དུས་ཚོད་འཁྲབ་སྟོན་བྱས་ནས་བསྡད་པ་ཡིན། དེ་ནས་ཨ་ནི་རྡ་རམ་ས་ལ་ལ་ང་ཚོ་མར་ཁུ་བསྡུ་བྱས་པ་རེད། རྡ་རམ་ས་ལ་ནས་63་ལོ་ལ་ང་ཚོ་རྡ་རམ་ས་ལ་ལ་འབྱོར་སོང་། དེ་ནས་ང་རང་གཞུག་གུ་དེ་ཟློས་གར་དབུ་འཛིན་བྱས་ཏེ་ང་གཞི་ནས་བསམ་བློའི་ནང་སླེབས། ད་ལམ་ཁ་དེ་ང་ཚོ་དེ་འགྱུར་བ་ཞིག་གཏང་དགོས་འདུག་རྟག་པར་རྩེད་ཐང་སྒང་ལ་འཁྲབ་བསྡད་ཡོང་གི་མ་རེད་ཟེར་བ། བྱས་ཙང་ངས་འདི་ཟློས་གར་ཁོང་ཚོ་ང་ཚོ་སྐད་ཆ་བྱུང་སོང་གང་གས་རེད་ཟེར་གི་ཅིག་ང་ཚོ་སུ་ཡིན་ན་གསར་པ་ཞིག་བྱེད་འདོད་ཡོད་རེད་བ། སྐུ་མདུན་ལ་ཞུས་པས། ད་འདི་ང་ཚོ་དེ་ཨོ་ཐེན་ཊིག་རེད་བ། བོད་པའི་དངོས་གནས་རིག་གནས་ང་ཚོ་གཞི་ནས་ཉམས་ཞིབ་བྱས་ཚད་དང་པོ་དེ་རེད་བ། ག་བ་དུ་ཉམས་ཞིབ་བྱས་ཨ་ནི་ཡར་ས་ཌོ་ཀུ་མེན་ཊེ་ཤན་བྱེད་སྐུ་མདུན་གྱིས་གསུངས་སོང་དེ། ཨ་ནི་ངས་ཆུ་མིག་ནི་རྟག་པར་གཞས་འདི་འདྲ་འདི་གུང་ཁྲན་གྱི་འདི་འདྲ་སུ་འདྲ་སུ་ གང་ག་བསྟོད་པ་རང་གཞུང་གཅེས་འཛིན་ཟེར་ནས་བྱས་བསྡད་ཡོད་དེ་སྔས་མ་མ་རེད་པ། ཆོལ་ཁ་གསུམ་གྱི་མི་ཡིན་ན་གནའ་མོ་ཞིག་ཆོལ་ཁ་གསུམ་བསམ་བློ་ཡོད་མ་རེད། གང་སོ་སོ་སོ་ལུང་ཁུག་ནང་འཁྲབ་དགོས་རེད་པ། བྱས་ཙང་ང་ཚོ་དང་པོ་དེ་ཨ་ནི་བོད་པའི་སྔས་མ་གར་འཁྲབ་ཡ་ཅིག་ཡོད་རེད་པ། བྱས་ཙང་འདི་ངས་གཞི་ནས་དེ་ག་སོ་རེ་བསྐྱར་གསོ་བྱས། ང་ཚོས་ལོ་གསར་རང་ལ་འདི་བོད་ལ་བྱས་པ་ནང་བཞིན་ལོ་གསར་ལ་གར་ཕུད་དེ་ཕུལ་སྐུ་མདུན་ལ། ད་བཙན་བྱོལ་དུ་འབྱོར་ཚར་བའི་རྗེས་ལ་དཔེར་ན་ཆ་བཞག་ན་སྦེལ་ཀོབ་འདྲ་པོ་ཆ་བཞག་ན་སྔ་མོ་ནས་ཕ་གིར་ད་ཅིག་ལྷ་མོ་མཁྱེན་རྒྱ་ཡོད་དེ་ངས་དེ་འདྲའི་གི་མི་སྒེར་གཞིས་ཆགས་རང་ལ་ལྷ་མོ་ཚོགས་པ་བཙུགས་གནང་ཡ། ད་ག་ནང་བཞིན་གྱི་ད་ཅིག་བལ་ཡུལ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་དིང་རི་མ་སྒང་བརྒྱུད་བྱས་ཁོ་རང་ཚོ་གི་ལྷ་མོའི་སྲོལ་རྒྱུན་ཡོད་བསྡད་པ་འདི་གས་ཅིག་ཡང་ཅིག་ད་མར་ཉམས་བསྡད་པ་འདི་གས་ཡང་ཟློས་གར་རང་གིས་ཅིག་གཟིགས་རྟོག་གི་འོག་ནས་སླར་གསོ་གནང་ཡ། ད་ག་ནང་བཞིན་སྦེལ་ཀོབ་ཀྱི་ཅིག་ཡང་ཐད་ཀར་འབྲེལ་བའི་འོག་ནས་ད་ལྟ་འདི་གས་གཞིས་ཆགས་ཆེ་ཁག་དཔེར་ན་ཆ་བཞག་ན་མོན་གྷོ་རེད། ད་འདི་གས་ལ་སློབ་ཁྲིད་གནང་བྱས་ཅིག་ཡང་ལྷ་མོ་ཚོགས་པ་བཙུགས་གནང་ཡ་རེད། ད་ག་ནང་བཞིན་གྱི་ད་གཞིས་ཆགས་ཆེ་ཁག་ཕལ་ཆེར་ནང་ལ་ད་དཔེར་ན་ཆ་བཞག་ན་ཨོ་རི་ས། བན་དྷ་ར། ད་མོན་པ། ད་དེ་གའི་ཆ་ཚང་ལ་ད་ཅིག་ལྷ་མོ་ཚོགས་ཀྱི་ཡོད་བསྡད་པ་དེ་འདྲ་ཆགས་ཡོད་རེད་ཟེར། འགོ་སྟོད་དུ་བ་ད་ལྟ་བླ་མ་སྤྲུལ་པའི་ཆོས་བརྒྱུད་ཚང་མ་གི་བླ་མ་སྤྲུལ་པའི་སྐུ་དེ་འདྲ་མང་པོ་ཅིག་རུག་རུག་བྱས་བྱས་ནས་སྤྲུལ་སྐུའི་གི་ཅིག་སློབ་གྲྭའི་བཟོ་ལྟ་དང་འོས་སྦྱོང་བཟོ་ལྟ་དེ་འདྲའི་ནང་ལོགས་ལ་བྱས། དེ་ཚོའི་ནང་ལོགས་ལ་ཨིན་ཇིའི་སྐད་ཡིག་གིས་མཚོན་པའི་སྤྱིར་བཏང་གི་སྐད་ཡིག་དེ་ཚོ་ཏིས་ཏིས་བསླབ་བྱས་དེ་འདྲས་བྱས། དེ་འདྲས་ཀྱི་བླ་མ་དང་བླ་མ་སྤྲུལ་སྐུ་དེ་གས་དང་ཨ་ནི་དེའི་ནང་ལ་ཕལ་ཆེར་མཁས་པ་དགེ་བཤེས་དེ་འདྲས་ཡོད་རེད། དེ་ཚོ་རིམ་པས་རིམ་པས་ཕྱི་རྒྱལ་དུ་བ་ལ་ཕེབས་ཡག་བྱུང་བ་དང་། ཡང་རིགས་གཅིག་ད་ལྟ་ང་ཚོ་མཁས་པ་ད་བླ་མ་སྤྲུལ་པའི་སྐུ་རེད། དགེ་བཤེས་རེད། དེ་འདྲས་ཀྱི་ཆོས་ལུགས་མཁས་པ་དེ་འདྲས་ཕྱི་རྒྱལ་གྱི་ཅིག་གཙུག་ལག་སློབ་ཁང་དེ་འདྲའི་ནང་ལོགས་ལ་ག་རེ་ཟེར་དགོས་རེད། ད་སློབ་དཔོན་དང་དེ་འདྲས་ཀྱི་ལས་ཀ་དེ་འདྲས་ལ་ཕར་གདན་འདྲེན་ཞུས་པ་དང་། དང་པོ་དང་པོ་ད་དེ་འདྲས་དེ་འདྲས་བྱས་བྱས་ནས་འོ་འདུག་བྱས་བྱས་ང་རང་ཚོ་བླ་མ་དང་མཁས་པ་དེ་གས་ཕྱི་རྒྱལ་དུ་ཕར་ཕེབས་ཡོང་མཁན་དེ་ཚོ་ཨ་ནི་རིམ་པས་རིམ་པས་ཕར་ཕ་གིར་ཕྱག་ལས་དེ་གནང་ཡོང་དུས་ཨ་ནི་དོ་སྣང་དེ་མང་པོ་ཞེ་པོ་ཅིག་ཡོད་པ་བྱས་ཡིན་དུས། འོ་དེ་འདྲས་ཀྱི་ད་ཅིག་གི་གདུལ་བྱ་དང་མ་སོང་ནས་ཕན་ཐོགས་ཡོང་ཡག་འཛམ་བུ་གླིང་སྤྱི་གི་ཞི་བདེ་ལ་ཕན་ཐོགས་ཡོང་ཡག་གི་དེ་འདྲས་མང་པོ་ཅིག་གཟིགས་བྱས་ཨ་ནི་ཆོས་ཚོགས་གཅིག་བཙུགས་གཉིས་བཙུགས་གསུམ་བཙུགས་བྱས་བྱས་ནས་ད་གང་ལྟར་ད་ཕལ་ཆེར་ད་ད་ལྟ་ཅིག་གི་མིང་ཐོགས་ཚད་ར་ཅིག་གྲངས་ཀ་རྒྱག་གི་ཡིན་ན་སྟོང་ཕྲག་བརྒལ་ཚར་ཡོད་རེད། བོད་པ་བཙན་བྱོལ་ལ་སླེབས་རྗེས་གང་ལྟར་བོད་བརྒྱུད་ནང་བསྟན་དེ་ཕྱི་ལོགས་ལ་ཁྱབ་ཡས་དེ་ད་དེའི་རྐྱེན་གྱིས་བྱུང་བ་རེད། ད་རྐྱེན་ངན་གྲོགས་ཤར་བཟོ་འདྲ་བྱས། ད་ང་རང་ཚོ་བོད་པ་ཚོ་ལ་ད་དཀའ་ངལ་རེད་དེ། ཡང་འཛམ་བུ་གླིང་སྤྱི་ལ་ཡང་རྐྱེན་ངན་གྲོགས་ཤར་ཞིག་རག་པ་རེད། ད་དེ་འདྲའི་གི་ཐོག་ནས་གཞན་དེ་སྔ་ནུབ་ཕྱོགས་ལ་དར་བཞག་པའི་ནང་པའི་ཆོས་ལུགས་དེ་ཐེག་དམན་གྱི་དེ་མ་གཏོགས་ཡོད་མ་རེད། ཐེག་དམན་དང་རིགས་དབེན་གྱི་དེ་མ་གཏོགས། ད་བོད་པ་དེ་བཙན་བྱོལ་སླེབས་པའི་གཞུག་གུ་དེ་བོད་པའི་ནང་ཆོས་དེ་ག་ས་ག་ལ་ཁྱབ་ཡོད་རེད། ཆོས་ཚོགས་ཆ་བཞག་པ་ཡིན་ན་ནུབ་ཕྱོགས་སྤྱི་དང་ནུབ་ཕྱོགས་ནང་ལོགས་ལ་ཁྱབ་ཆེན་པོ་ཞེ་དྲག་རེད། ད་ཅིག་ཆོས་བརྒྱུད་བཞི་ཀ་གི་བོན་ག་ད་ཇོ་ནང་བོན་དང་བཅས་པ་གི་ཆོས་ཚོགས་མང་པོ་རེད། དེ་འདྲའི་གི་ཐོག་ནས་བོད་པའི་ནང་ཆོས་དེ་ཁྱབ་གདལ་ཆེན་པོ་རེད། ལྷག་པར་དུ་ག་ད་ཅིག་བོད་པའི་ཆོས་དང་རིག་གཞུང་དང་དེ་འདྲའི་གི་ཐོག་ནས་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་དེ་བརྒྱུད་ལམ་ལྟེ་བ་དེ་ད་ངས་སྐུ་མདུན་རེད་དྲན་གྱི་འདུག། Raise the bar too high so that altruisms are only heroic acts. འཕྲོད་བསྟེན་གྱི་སྡེ་ཚན་ནང་ལོགས་ལ་ཡང་ཕྱིས་སུ་བོད་ཀྱི་གང་ལྟར་ཅིག་སྒོམ་སྒྲུབ་དང་དྲན་པ་ཉེར་བཞག་བསྟེན་ཡག་དང་དེ་འདྲ་ལ་བརྟེན་པའི་ཐོག་ནས་གང་ལྟར་འཕྲོད་བསྟེན་གྱི་རིགས་མང་པོ་ཅིག་གང་ལྟར་སེམས་ལ་བརྟེན་པའི་སེམས་ནད་བཅོས་ཡག་གི་ཐབས་ལམ་མང་པོ་ཅིག་གང་ལྟར་བོད་པའི་རིག་གཞུང་གི་ཐོག་ནས་ཞབས་ཕྱི་ཕུལ་ཐུབ་ཡོད་རེད། ད་དེང་སང་གི་དུས་ཚོད་ལ་ཡང་སྙིང་རྗེ་བློ་སྦྱང་ཡག་གི་ཐོག་ནས་ཡང་གང་ལྟར་སྒོ་མང་པོ་ཕྱེ་ཡོད་རེད་བ། ཨ་ནི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཡང་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་གྱི་གང་ལྟར་ཆོས་དད་ལ་ལྟོས་མི་དགོས་པའི་བཟང་སྤྱོད་ཀྱི་བསླབ་བྱ་སྤེལ་ཡ་དེ་ཡང་བོད་པ་ཚོས་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲ་ཡིན་ཙང་དཔེར་ན་ཆ་བཞག་པ་ཡིན་ན་ནུབ་ཕྱོགས་ཀྱི་མཐོ་སློབ་ཆེ་ཁག་མང་ཆེ་ནང་ལོགས་ལ་ཡང་བོད་རིག་པའི་གང་ལྟར་སློབ་སྦྱོང་བྱེད་ས་གི་སྡེ་ཚན་ཁོ་རང་ཡོད་རེད། ཨ་ནི་དཔེར་ན་ཀོ་ལམ་བི་ཡ་དང་University ས་ཆ་ཁ་ཤས་ལ་ཡང་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆེད་དུ་དམིགས་བསལ་གྱི་རྐུབ་བཀྱག་ཁོ་རང་ཡོད་རེད། ཨ་རི་ལ་བོད་ཀྱི་ཤེས་རིག་དང་ཁྱད་པར་དུ་བོད་ཀྱི་ནང་པའི་ཆོས་བསླབ་མཁན་གྱི་མཐོ་རིམ་སློབ་གྲྭ་གཉིས་གསུམ་ཙམ་མ་གཏོགས་ཡོད་མ་རེད། རེད་བ། ད་དེང་སང་མང་པོ་ཡོད་རེད། དེང་སང་དེ་Professor གཅིག་བྱས་ན་30 40་ཡོད་རེད། ཨ་རི་གཅིག་པུ་ལ་རེད་ད། བྱས་ཙང་དེ་ཤེས་རིག་གི་སྒོ་ནས་ཨ་ནི་བོད་ཀྱི་ནང་ཆོས་ཀྱི་ལམ་མཁན་ གི་སྒོ་ནས་དེ་ནས་མང་རུ་ཞེ་དྲག་ཕྱིན་སོང་། ད་རྐྱེན་མང་པོ་ཡོད་རེད། དེ་རྐྱེན་དེ་ཚོ་ནང་ནས་ང་རང་ཟེར་ན་རྐྱེན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་རེད། I fully realize all major institutions have the same potential to bring inner peace. So, closer understanding, harmony among the different institutions is something very essential. ད་ང་ཚོ་བོད་ཀྱི་རིག་གཞུང་དངོས་གནས་དྲང་གནས་ཀྱི་རླབས་ཆེན་ཞིག་དེ་སྔ་ཡིན་ན་ང་ཚོ་བོད་མི་ས་ཡ་དྲུག་བདག་པོ་བརྒྱབ་བསྡད་ཡ་ཅིག་རེད། ད་ད་ལྟའི་དངོས་ཡོད་གནས་ཚུལ་ལ་ཏོག་ཙམ་བལྟས་ཡོང་དུས། ང་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་བྱེད་ཐུབ་ཕྱིན་པ་ཡིན་ན། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་མང་པོ་ཅིག་གིས་དོ་སྣང་བྱེད་ཡ་ཅིག་ཕལ་ཆེར་ཡོང་ས་རེད།